Alright guys, welcome back. ག་འདྲ་ཚང་མ་བདེ་པོ། Last vlog amazing. འདི་ཉོ་vlog དེ་ལས་ཡག་ག། But we are back. We are back. ཁོ་ལ reaction videos, man. We are back to reaction videos, okay? ང་ལ་སྤྱིར་བཏང་ནས་མི་འདུག་འདི Instagram དང་དེ་ཚོ་ནང་DM ལ་སླེབས་ཡོང་པོ་རེད་ད། ཁ་ལ་འོ་རེད། དུས་ཚོད་དུས་ཚོད་སླེབས་དེ་རེད། འདི་ལ་react བྱེད་ད། འདི་ཕ་ཡི་ལ་react བྱེད་ད། འདི་ལ་react བྱེད་ད་རེད། ད་ཚང་མ་ལ་བྱེད་ཐུབ་མི་འདུག་ད་དྲང་པོ་རང་བཤད་ན་ཡ་ཚང་མ་ལ་བྱེད་ཐུབ་མི་འདུག་ཨ་ནི་དུས་ཚོད་ཆ་ནས་ཡིན་ན་རེད། ཨ་ནི་ངེད་ཀྱི་གཞས་འདི་སྔོན་ནས་ལྟ་ཚར་ཡིན་ན་རེད། གཞས་མཚམས་མཚམས་ག་རེ་སྔོན་ལྟ་ཚར་ཡིན་ན། ཨ་ནི་མགོ་ནས་གལ་སྲིད་react བྱ་རོགས་ད་ཏིས་རྫུན་མ་ཞིག་རོགས་བྱས་ཡོད་ཡ། ང་རང་རང་བསམ་གི་མཐོང་འདི་ཡ། འོང་འདི་གཅིག་བྱས། ཨ་ནི་གཉིས་ནས་ངེད་ཀྱི་གཞས་གལ་སྲིད་ག་ལ་འོ་རེད། ངེད་ཀྱི་ཡག་པོ་ཞེ་དྲག་མ་མཐོང་ན། ངེད་ཀྱི་གཞས་འདི་དངོས་གནས་ད་ལྟ་ར་ཡག་པོ་ཞེ་དྲག་མ་མཐོང་བསམ་ན་མེད། ཨ་རི་གསར་བ་རེད་ན་ངེད་ཀྱི་support བྱེད་ཤེས་ཡོད་ད། support ད་ང་མིན་ནས་God འདི་ནས་ཁྱེད་མ་རེད་ད་གི། ང་I'm just reacting. ང་རང་ག་ལ་འོ་རེད། Channel རེ་ངའི་channel རེད། ཡིན་ནས་ངེད་ཀྱི་platform སྤྲིན་ལ་ནི་ད་ཉི་མ་ལ་ཡོད་ད། ཡིན་ནས་ངེད་ཀྱི་ཁ་reaction ནས་མིན་ནས་ཁྱོད་ཚོ་གི་གཞས་ད་ངའི་artist པད་ད་གསར་བ་ཚོ་ལེན་ད་ལོ། པད་newcomer ཚོ་ལེན་ད། ཁྱོད་ཚོ་པད་སྐོར་ད་ཁེ་ཀུ་ཅིག་མེད་མཁན་ཚོ་ལེན་ད། ཁྱོད་ཚོ་ངའི་channel ལ་སླེབས་ནས་ཨ་ནི་ངེད་ཀྱི་གལ་སྲིད་react རོགས་བྱེད་ན་ད་མི་ཧ་ལས་ན་ཁ་ཤས་ཤིག་མཐོང་གི་རེད། ཡིན་ནས་ད་ཁྱོད་ཚོ་གི་ཁ་ལོ་རེད། ང་ད་པད་transform ནས་བྱས་ཆ་ཡིན་མ་རེད་ད། Okay། འོ་འདི་ཁྱོད་ཚོ་སེམས་ནང་བཞག་འོ་ད་ལོ། ཁྱོད་ཚོ་ག་རེ་སུ་ཡིན་ན་རེད་ད། སྤུ་ཏིས་ཆུང་བ་ཚོ་ལེན་ད་ལོ། ཁ་སང་ང་DM ཅིག་སླེབས་ས་ཏིས་ཅིག་ཁྱད་མཚར་ཁྲིད་ཤོག་སེམས་པ་ཏིས་ཁ་ལོ་རེད། ཏིས་དེའུ་ཁྱད་མཚར་ཁྲིད་ད། དེའུ་ང་ཡི་ཏིས་ཨ་འགྲོ་ས་མེད་བྱུང་། ང་རང་ལས་ཀ་བྱེད་འདོད་ད། ལས་ཀ་གྲོལ། ཨ་ནི་མ་ལས་ད་ཅིག་ལྟ་ཡིན་པ་ཡ། ཁ་རེ་Instagram ནས་ཁ་བྱེད་ད། ལས་ཀ་ཚར་ནས་ལས་ཀ་བྱེད་དུས་Instagram ནས་ལྟ་ཡ་མ་ར། ལས་ཀ་ཚར་ཨ་ནི་ནང་ཨ་ནི་Instagram ཁ་བྱེད་དུས་ཨོ་ཡ་ས་མེད་བྱུང་། DM ཁྱད་མཚར་ཞུ་དེ་ལས་ཞུ་བ་དེ་ཨེ་འདྲ་ཁྱོད་ཁ་ལོར་ད་ཁྱད་མཚར་ཁྲིད་ད། ད་ངས་ག་ནང་ལོགས་ཁ་ཁྲིད་དུ་མ་ལབ་ར། ཡིན་ནས་ཁྱོད་སེམས་ཁྲལ་མ་བྱེད་ད་ཡ། གལ་སྲིད་ང་སྐབས་དང་དུས་དང་རྐྱེན་ཚང་མ་ཙག་ཙག་ཚང་ཡོད་ན་ཡ། ཁྱོད་རང་ཚོས་ཚང་མ་ལིར་ད་ཡ། གཉིས་པ་ནས་ག་རེ་ང་ངས་ང་ཁེ་གུ་ཞིག་མ་རེད་ང་ཡ། ང་ལ་11000་subscriber 11000་ཟེར་རེད། ཡིན་ནས་ང་ཁེ་གུ་ཞིག་མ་རེད་ད། ཧའོ་ས་ཁེ་གུ་ཞིག་མ་རེད། ང་ད་I'm just entertainer. ང་entertain བྱེད་ཡོད། ཨ་ནི་ང་རང་YouTube ནང་ལ་ང་རང་གི་ལོགས་ཀ་ཅིག་བྱས་try བྱེད་ཡོད་ཡ། ཨ་ནི་ངེད་ཀྱི་reaction བྱེད་ན་ཁྱོད་ཚོ་guaranteed success ཡོད། ཨ་ནི་ཡོང་མ་རེད་ད། དྲང་བཤད་བ། ངས་ཁྱོད་ཉི་མ་ནས་ལས་ད། ངས་ཉི་མ་ནས་ག་ལས་དུས་ལ་ན་གཞས་ཁྱོད་རང་ཚོ་གཞས་དེ་ཡག་པོ་ཡོད་ན་ཡ། སུ་བཅས་ཁར་དགོས་མ་རེད། video བི་དགོས་མ་རེད་ད། music video ཡང་ཅིག་དགོས་མ་རེད་ཡ། གཞས་གལ་སྲིད་ཡག་པོ་སྙན་པོ་ཅིག་catchy ཡོད་ན་ག་རེ་ཡོད་ན་རེད་ད། catchy ཡོད་ན་རེད། ནམ་རྒྱུན་སྙན་པོ་genre ག་རེ་ཡིན་ན་རེད། གལ་སྲིད་མི་གི་རྣ་བར་འགྲོ་ཡོད་ན་སུ་བཅས་བཀག་ཐུབ་མ་རེད་ཡ། འོ་ད་ག་རང་རེད་ད་guys། ཁྱོད་རང་ཚོ་འདི་སེམས་ནང་བཞག་རོགས་བྱེད་ར། ཨ་ནི་ངེད་ཀྱི་ད་གིན་ལབ་པ་ནང་བཞིན་རེད། དུས་དང་རྐྱེན་དང་སྐབས་དུས་རྐྱེན་ཚང་མ་ཚང་ཡིན་ན་ཨ་ནི་ཁྱོད་རང་ཚོ་ད་ངེད་ཀྱི་reaction ནང་ལིར་ད། ད་ལྟ་ངེད་ཀྱི་ཁ་སང་ངེད་ཀྱི་ལིལ་ཚང་པ་དེ་ཚོ་ལ་ཡིན་ལ་ཡིན་ཡ། ལིར་ལ་སླེབས་མ་སོང་། ཁ་ཤས་ན་ང་དུས་ཚོད་དང་དེ་ཏག་ཏག་འཕྲད་མ་སོང་། ད་ཅིག་ད་ཅིག་འཕྲད་དགོས་ར་ཏག་ཏག་འོ་ནི་འཕྲད་མ་སོང་། ངས་ཁ་ནས་ལབ་ཡ་ལབ་ཚར་ད། དེ་react བྱས་དེ་react བྱས་ཡིན་ནའི་འཕྲད་མ་སོང་ད། འོ་ནི་ལ་ཡོང་གི་རེད་ད་མ་རེད། ཨ་ནི་འདི་སྔོན་སྔོན་སྔོན་དེ་ཚོ་ད་ངེད་ཀྱི་ད་ཕལ་ཆེར་སྔོན་མ་ངེད་ཀྱི་ཨ་བུ་རིག་རྡོ་བ་གཞས་རེད། ག་རེ་ཨ་ནི་ད་རྡ་རམ་ས་ལ་ལ་ཁོང་ཚོ་སེན་སོ་ལོ་ཁོང་ཚོ་གཞས་བརྗོད། Freestyle པ་ལིག་freestyle འདི་ཚང་མ་ངས་react བྱས་ཡོད་རེད་ད། དེ་ཚོ་ངས་གཞས་མང་པོ་དཔེ་ལ་video ལ་react བྱས་ཡོད་རེད་ད། ད་edit བྱེད་མ་ཐུབ། edit དུས་བྱེད་ཀྱི་དུས་ཚོད་མ་རག་ལབ་ར་ད། ཨ་ནི་རྗེས་ནས་ད་དུས་ཚོད་མ་རག་ལབ་ཟླ་བ་གཅིག་འགྲོ་ར། ཨ་རྗེས་next ད་བླུག་ཡ་ཉོ་དགོས་ད། ག་ལབ་ན་ད་འདི་react ཟླ་བ་གཅིག་སྔོན་བྱས་ཚར་ར་ཡ། ཨ་ནི་འགོ་འདི་བླུག་ཡ་ཉོ་བས་བྱོས་ཡ། འོ་འདི་ང་video ཚང་མ་ཡོད་ད། ད་ང་བླུག་ག་མ་བླུག་མགོ་ཚོས་མི་འདུག་ཡ། འདི་སྔོན་ཅིག་react བྱེད་དགོས་འདུག་ང་ལ་video ཡོད་ད་ཡ། ཨ་ནི་ངས་འདི་བུ་ཆུང་ཤེས་རབ་པ་ཅིག་འདི་ཡིད་ཆེས་ཡ། ཡིད་ཆེས་སེམས་ནང་ལ་ཡིད་ཆེས་འདི་ཁོང་ཚོ་འདི་ང་react བྱེད། དེ་བླུག་ཡ་རག་མ་སོང་ཡ། སྔོན་མ་སྔོན་མ་བྱས་ཚར་ད་ངས་like གཞས་གསར་པ་ཐོན་དུས་ཁོ་རང་ནས་བྱས་ཚར་ད། ཡིན་ནའི་ང་བླུག་ཡ་རག་མ་སོང་ཡ། video རྒྱག་ཚང་མ་བྱས་ཚར། ད་གང་བྱུང་མང་བྱུང་ཡོང་གི་རེད་ཡ། ཁྱོད་ཚོ་གིས་ད་ང་ལ་སྐུ་མཁྱེན། དམིགས་བསལ་གྱི་ད་གསར་པ་ཚོ་ལེན་ད། གསར་པ་ཚོ་ང་ལ་རེ་བ་བྱེད་མཁན་ཚོར་ད་ངས་ཁྱོད་ཚོ་ལ་བྱེད་ཀྱི་མེད་ཁེ་བོ་ལབ་མ་རེད་ད། Okay ང་རང་ངོས་ནས་གང་ཐུབ་ཐུབ་བྱས་རེད་ད། ཡིན་ནའི་ད་ཅིག་ཚང་དགོས་ཚང་མ་ཡ། དེ་ང་རང་གི་དཀའ་ངལ་རེད་ད། ཁྱོད་ཚོ་དཀའ་ངལ་ཅན་མ་ང་རང་གི་དཀའ་ངལ་རེད་ཡ། So ཁྱོད་རང་ཚོ་སྐུ་མཁྱེན་ད་དེ་patient དེ་རུ་ཞིག་ལོ་ཁྱོད་རང་ཚོ། Okay འོ་འདི་རང་རེད་guys། ད་སྐད་ཆ་མང་པོ་ཆགས་སོང་། ཨ་ནི་ཡ་དགོངས་འགལ་མེད་པ་ཞུ་ཡ་འདུག་ལོ་ཚང་མ་ལ། ཨ་ནི་that's it guys། ད་རིང་གི་གཞས་འདི་Big Chika། ད་Big Chika མིན་ཏེ་ཁོ་སྔོན་མ་མིང་གཞན་པ་ཅིག་བསམ་ས་ར། Big Chika ང་ཚོ་སྔོན་མ་རྡ་རམ་ས་ལ་ཐུག Yeah, solid guy, you know. But ཡིན་ནའི་ཁོ་གི་གཞས་འདི་སྔོན་ལ་ཅིག་བཏོན་ས་ར། འདི་ཉི་མ་འདི་ལ་འོ་འདི་ང་react བྱས་ར་མ་སོང་། ད་ག་རང་གཅིག་པ་གཅིག་ཡང་ངས་ལབ་སོང་། ད་གིན་ངས་འགྲེལ་བཤད་རྒྱག་པ་འདྲ་ཞིག་རེད། ར་མ་སོང་། ད་མ་ར་ན་ཁྱེད་བྱས་ཡ་མ་ར། ད་མ་ར་ན་ངེད་ཀྱི་ད་གཞས་ནང་མ་འདྲ་ད། ཨ་ནི་ད་ང་འདི་བྱས་ཡ་མེད་ལ་ཨ་ནི་ཁྱེད་མ་ར་ད་ད་བྱས་ར་མ་སོང་། ཨ་ནི་ ཡིན་ནའི་ད་ད་ལྟ་ང་ལ་དུས་ཚོད་དེ་ད་ང་ད་ལྟ་སྐབས་ལ་དུས་ཚ་བ་ཚ་ཞིག་ད་ཨ་ནི་that's why ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོར་དུ་ར་ཨ་ནི་ཐོན་ནས་ཉི་མ་གཉིས་འགྲོ་ཤག་ཐོན་ནས་ཉི་མ་གཉིས་འགྲོ་ཤག་ཨ་ནི་let's see guys ག་འདྲས་འདུག་ལྟ་བ་ར་ང་ཚོ་མཉམ་དུ། ཨ་ནི་ཁྱོད་རང་ཚོ་གནང་འགྲོ་ན་ལའིཀ་བྱེད་རོགས་བྱེད། ཤེར་སབ་སི་ཀ་རའིབ་ཁར་ཚང་མ་བྱེད་རོགས་བྱེད། ད་ཁྱོད་རང་ཚོ་བི་ཌིའོ་འདི་གནང་འགྲོ་ན་ཡ་ཨ་ནི་དུས་ཚོད་འཕྲོ་བརླག་མ་གནང་ནས་let's go སོ་སོ་བྱེད་ལྟ་བ་ར་ཆོ་ཁྱོད་རང་ངོ་བྱས་ནས་འདི་བྱེད་ར་ཡ། རི་ཨེག་ཤན་བྱེད་ར་ཅོག་ཙེ་ཞིག་ཏུ་ཡ་ཡིན་ནས། It's alright. It's alright. Let's go. Big Chica, མོ་ར་རྣམ་རྒྱལ་སྒྲོལ་མ། ནམ་མཁའི་ལྷ་མོ། ནམ་མཁའི་ལྷ་མོ། Let's go. Okay. Okay. By the way, ང་ཁོ་རྡ་རམ་ས་ལ་ཐུག་ས་ང་ཚོ་ཉི་མ་པ་ཧ་རི་གོཊ་ཕེ་སི་ཊི་ཝལ་ལ་རེད་ཡ། ང་དྲན་ཉེ་ད་ང་དྲན་པ་ཏག་ཏག་སུས་ཡོད་ན། ད་མིན་ད་ཁེ་ཁོ་ད་དྲན་པ་སུས་ད་ཅི་ད་ནི་ད་ངའི་ཨི་ཝེན་ཊི་སི་རེད་ད། ཨ་ནི་ཡ་very ད་ཁ་ལོ་རེད། Chill guy, very chill guy. ཨ་ནི་ཁ་ལོ་རེད། དཔེ་this ཁ་ལོ་རེད། Frank, open ཡག་པོ་like ཡག་པོ་ད་གང་ད་ཡ་སྐད་ཆ་བཤད་བདེ་བོ་ཚང་མ་ཡ་འོང་འགྲོ་རེད། ད་ལོ་པ་ཧ་རི་གོཊ་གའིས་ལ་དྭགས་ར་ད་ཁ་ཆེ་ཊི་ཀེཊ་ཏོག་ཁ་ཆེ་ལ་ད་ལ་དྭགས་ཊི་ཀེཊ་ཏོག་ཁ་ཆེ་ཁྱེད་ཚོ་ལ་ལོ་ཀོ་མེན་ཊི་ན་ཁྲིད་ལ་དྭགས་ཊི་ཀེཊ་ཏོག་རེད་མ་རེད་ལ་ཁྱེད་ཚོ་ཀོ་མེན་ཊི་ན་ཁྲིད་ལོ། ངའི་སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ངའི་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་ཡང་བཟོས་དགོས། ངའི་སེམས་ནང་ཡོད་པའི་དོགས་པ་ཚང་མ་བཟོས་དགོས། སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ངའི་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་ཡང་བཟོས་དགོས། ངའི་སེམས་ནང་ Okay, okay. Wait, wait, wait. དོགས་པ་ཚང་མ་བཟོས་དགོས། ཁྱོད་མཉམ་དུ་བསྡད་དགོས། བུ་མོ་ཁྱོད་ཡོད་ན་ངས་ཁྱོད་རྒྱབ་ལས་དགོས། ཉི་མ་ཟླ་བ་འཕེལ་དབང་ལ་སྤོ་ཡང་སྤྲད་དགོས། མི་ཚེ་ཁ་སང་ཉིན་གྱི་རང་ལ་ཚ་བ་ནས་སྤྲད་དགོས། ཁྱོད་མཉམ་དུ་བསྡད་དགོས། བུ་མོ་ཁྱོད་ཡོད་ན་ངས་ཁྱོད་རྒྱབ་ལས་དགོས། ཉི་མ་ཟླ་བ་འཕེལ་དབང་ལ་སྤོ་ཡང་སྤྲད་དགོས། མི་ཚེ་ཁ་སང་ཉིན་གྱི་རང་ལ་ཚ་བ་ནས་སྤྲད་དགོས། རེད་རེད་ཁྱོད་ལ་ཁྱོད་རེད་བྱས། བུ་ཆུང་ང་ཡི་ཁྱོད་མདོ་མེད་ཁྱོད་མ་ཁྱོད་ནས་མེད། Okay. རེད་ང་ལ་ཁྱོད་མ་གཏོགས་མེད་བྱས། བུ་ཆུང་ང་ཡི་མི་ཚེ་ནང་ལ་ཁྱོད་རང་མ་གཏོགས་མེད། Okay. རེད་རེད་ཁྱོད་ལ་ཁྱོད་རེད་བྱས། མེད་ང་ལ་ཁྱོད་རང་མ་གཏོགས་མེད་བྱས། Okay. མེད་མེད་ང་ཁྱོད་རང་མ་གཏོགས་མེད་བྱས། ངའི་སེམས་ནང་ལ་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་ Guys, guys, guys. གཅིག་ལབ་བསམ་སོང་། བི་ཌིའོ་ཡ་དཔེ་གནང་རོགས། བི་ཌིའོ་དཔེ་གནང་རོགས། དཔེ་ཁ་ལོ་རེད། ད་བི་ཌིའོ་འདི་ཡོད་ཡག་པོ་བཟོས་ཤག་ད་ངས་ལབ་པ་ཡ། ཏྲེ་སི་པིན་སི་ཊུ་ཌིའོ་གིས་བཟོས་ད། ཏྲེ་སི་པིན་ད་ཁ་ལོ། ཏྲེ་སི་པིན་སི་ཊུ་ཌིའོ་གིས་བཟོས་ད། ལའིཀ་འདི་སྔོན་ལ་ངེད་ཀྱི་རི་ཨེག་ཤན་ལ་སི་ཊི་དེ་ལ་ཕྱིན་བསམ་སོང་ལ། འདི་བི་ཌིའོ་པར་རེད། ཀ་ལར་རེད། ཨ་ནི་རྒྱབ་ལོགས་ལ་ད་བུ་ཀེ་ཨི་ཕེག་དེ་རེད། ག་རེ་ཡིན་ནའི་ད་འདི་དཔེ་ཡག་ད་དཔེ་གནང་དྲག་ཁ་ཁ་ཝའི་བྷི་རེན་ཊི་ཚ་འདུག་ཅིག་ཀོ་ལི་ཊི་ཡོད། དཔེ་ཀོ་ལི་ཊི་གཙང་འདུག་ཚང་མ་ཡག་ད། ཨོ་ཀེ། གཉིས་ནས་གཉིས་པ་དེ་ག་རེ་འདུག་ལབ་ན། ཨ་ནི་འདི་ཁོ་བིག་ཅི་ཀ་གི་ཕློ་བྱོས་ར། I like that, you know, I like that. ཡིན་ནའི་ད་གཅིག་གཅིག་ང་ནོར་འཁྲུལ་གཅིག་སྐྱོན་གཅིག་སྟོན་ད། དེ་པ་དེ་པ་ཉན་གྱི་ཡོད་ར། དེ་ནང་ལ་སྐྱོན་གཅིག་སྟོན་ད། མིག་སིང་དེ་རེད། མིག་སིང་། གཞས་མིག་སིང་བྱེད་དགོས་ད། དེ་ཞིག་ཧའི་ཧེཊ་དེ་ཚོ་ཁ་ལོ་ད་ཧའི་ཧེཊ་དེ་ཚོ་ཡོད་གོ་ཡ་ཇོ། ད་ང་རང་ཡོད་ད་ཡོད་ཀི་རི་ཊི་ཀལ་འདི་ལབ་དགོས་ད། ཨོ་ཀེ། གཞན་པ་ནམ་རྒྱུན་ཨེ་ཝ་རེཇ་ལི་སི་ནར་ད་ང་ནམ་རྒྱུན་ང་རང་བི་ན། Including me ཡོ། If I'm just walking on the ཁ་ལོ་རེད། street ཨ་ནི་ཉན་འདོད་ན་ཁྱེད་སུ་ཡོད་མ་རེད། ད་ང་རང་ད་རི་ཨེག་ཤན་དང་རི་བིའུ་བྱེད་དགོས་ར། ངེད་ཀྱི་ཏིས་ཅིག་ད་དམིགས་བསལ་གྱི་ཨར་ཊིསི་སའུན་ཌི་ད་ཨར་ཊིསི་ཏིས་སྙིང་ང་ཚོ་གི་ཡོད་དུས་ངས་ཞེ་དྲག་ཞེ་དྲག་ལབ་ཡི་མ་རེད། ད་ཨེ་འདྲ་ཆེད་དུ་ཨེ་འདྲ་ཅིག་སྐྱོན་ད་མངོན་གསལ་དོད་པོ་ཡོད་མཐོང་ན་མ་ཤེས་ཨ། ཨེ་འདྲ་ལབ་ཡི་མ་རེད་ཨ། ཡིན་ནའི་ད་ཨར་ཊིསི་ཏིས་གསར་ར་ཚོ་གཞས་ཏིས་གསར་པ་སྟོན་མཁན་ཚོ་ལ་ཡང་ལབ་ཡ་གལ་ཆེན་པོ་རེད། ད་ཡ་ཨེ་འདྲ་མཇུག་མ་ལ། མཇུག་མ་གཞས་ནེག་སི་ཊི་གཞས་དེ་ཚོའི་ནང་ལོགས་ལ་ཁོ་རང་ཚོ་གི་ད་ནོར་འཁྲུལ་དེ་ཚོ་མ་བྱས་ཆེད་དུ། ཨོ་ཀེ། འོ་འདི་ལབ་ཡ་གལ་ཆེན་པོ་རེད། སོ་ཡ་གཞན་པ་ཚང་མ་ཕློ་ཨ་ནི་བི་ཊི་ཡག་པོ་ད་བི་ཊི་ཡག་པོ་ད་ཡིན་ན་བས་མིག་སིང་དེ་རེད། ད་མིག་སིང་བྱེད་ཡ་སྐད་དེ་དེ་ཅིག I don't know man. ཁྱོད་ཚོས་ཧ་གོ་གི་རེད། ཁྱོད་རང་ཚོ་ཉན་དུས་ཧ་གོ་གི་རེད། རེད་ཁྱོད་རང་ལ་ཁྱོད་རེད་བྱས། བུ་ཆུང་ང་ཡི་ཁྱོད་རང་མདོ་མེད་ཁྱོད་མ་ཁྱོད་ནས་མེད། མེད་ང་ལ་ཁྱོད་རང་མ་གཏོགས་མེད་བྱས། བུ་ཆུང་ང་ཡི་མི་ཚེ་ནང་ལ་ཁྱོད་རང་མ་གཏོགས་མེད། ཨ་ནི། རེད་ཁྱོད་རང་ལ་ཁྱོད་རེད་བྱས། མེད་ང་ལ་ཁྱོད་རང་མ་གཏོགས་མེད་བྱས། མེད་མེད་ང་ཁྱོད་རང་མ་གཏོགས་མེད་བྱས། ངའི་སེམས་ བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱོད་ལ་སྤྲད་དགོས། ཁྱོད་སེམས་ནང་ལ་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོ་དགོས། ཁྱོད་སེམས། By the way, འདི་བི་ཌིའོ་འདི་ག་དུས་ཤུཊ་བྱས་རེད། སྦེལ་ཀོབ་ལ་ག་དུས་སླེབས་རེད། པིག་བྱེད་ག་བན། སྦེལ་ཀོབ་ལ་ག་དུས་སླེབས། DM man, come on, DM ལ་ཡོད་ར་ཅིག་ཨ་ནི་ཡོད་ར་བན། སྦེལ་ཀོབ་ལ་བི་ཌིའོ་བཟོས་གཞས་ཚང་མ་ཚང་འགྲོ་ས་ཞིག Anyways, འདི་སྦེལ་ཀོབ་རེད་ད། Guys, འདི་ས་ཆ་ཁྱབ་བེག་གྲའུན་ཌི་འདི་སྦེལ་ཀོབ་རེད་ད། Okay. ཚང་མ་ཁྱེད་ལ་བཤད་དགོས། ངའི་སེམས་ནང་ལ་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། ཁྱོད་སེམས་ནང་Video is really nice, really nice. ཁྱོད་སེམས་ནང་ཡོད་པའི་དོགས་པ་ཚང་མ་སེལ་དགོས། ངའི་སེམས་ནང་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ་བཤད་དགོས། སེམས་ནང་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། སེམས་ནང་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོ་དགོས། ངའི་ཚང་མ་གཙང་རྐྱང་བཟོ་དགོས། ངའི་ནག་མོ་གནམ་གྱི་ལྷ་མོ་འགྲོ་མོ། Okay, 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 wait, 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 wait. འདི་ཉན་ལ་འདི་ཉན། མ་ཁྱེད་ལ་བཤད་དགོས། སེམས་ནང་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ་སྤྲད་དགོས། སེམས་ནང་ཡོད་པའི་དོགས་པ་ཚང་མ་གཙང་རྐྱང་བཟོ་དགོས། Nice. ཚང་མ་གཙང་རྐྱང་བཟོ་དགོས། ངའི་ནག་མོ་གནམ་གྱི་ལྷ་མོ་འགྲོ་མོ་ཏོ་ར་ངའི་སེམས་ནང་མེ་ཏོག་ཤར། Okay. མཚམས་མཚམས་ང་གཉིས་ནོར་འཁྲུལ་ཤོར་ཕར་ཚུར་དགོངས་དག་ལབ་ཁོ་ནས་བརྩེ་བ་ཕར། ང་མེད་ན་མ་མེད་ན་སྐད་ཅིག་ལ་ལ་བསྡད་དགོས། སེམས་ཀྱི་སྐད་ཆ་དེ་བཤད་དགོས། མི་ཚེ་དེ་མཉམ་དུ་སྐྱེལ་དགོས། ངའི་ནག་མོ་གནམ་གྱི་ལྷ་མོ་འགྲོ་མོ་ཏོ་ར་ངའི་སེམས་ནང་མེ་ཏོག་ཤར། མཚམས་མཚམས་ང་གཉིས་ནོར་འཁྲུལ་ཤོར་ཕར་ཚུར་དགོངས་དག་ལབ་ཁོ་ནས་བརྩེ་བ་ཕར། ང་མེད་ན་མ་མེད་ན་སྐད་ཅིག་ལ་ལ་བསྡད་དགོས། སེམས་ཀྱི Yeah, yeah. Flow the singing song. Flow the singing song. ངའི་སེམས་ནང་ཡོད་པའི་སྐད་ཆ་ཚང་མ་ཁྱེད་ལ། སེམས་ནང་ཡོད་པའི་བརྩེ་བ་ཚང་མ་ཁྱེད་ལ། སེམས་ནང་ཡོད་པའི་དོགས་པ་ཚང་མ Smiley, smiley. Stop it, stop it, stop it. Hey, I like this. I like this. I'm not gonna lie. I like this. I like this. Seriously. Seriously, Linda. Seriously, I like this, man. Bill आ गया। འདི་ཤེས་སུ་རེད། ཨོ་འདི་ཤེས་སོ་ཟེར། འདི་ཤེས་སོ་ཟེར། འདི་ཤེས། Big shout out, okay, big shout out. ད་ང་ཁྱོད་གཞས་ཉན་ཉན་མེད་ད། དྲང་མོ་ཤོད་ཡ། ང་ཉན་མེད། ཉན་ད་ཡིན་ལབ་པ་ན་ཤེས་རེད། སྐབས་དང་དུས། ག་ཡིན་ན་མེད་ན་ཡ་རི་ཨེཀ་བྱས་ར་མ་གཞས་ཉན་ཡ་ར་དྲང་མོ་ཤོད་ཡ། But this song is great. This song is great. Seriously, seriously, like, you know, ངེད་ཀྱི་ཧར་ཅེ་རྒྱག་མེད་ད། ཧར་ཅེ་རྒྱག་མེད་ད་ཡ། Seriously great video ཚ་བོ་འདུག་ཨ་ནི་flow, rhythm, lyrics མ་ནི། Lyrics མ་ནི་ཡ། Lyrics ར་དྲང་མོ་བྱས། ཁ་ལོ་རེད། རའི་མིང་འདི་ཚོ་ཏག་ཏག་ཁྱེར་ཞོག་ཏག་ཏག་དེ་པོའིན་པོའིན་ལ་ཌོབ་བྱེད། ང་མིན་དེ་ཤེས་ཁི་སི་རེད། དེ་ཁ་ལོ་ད་རེབ་པར་དུ་ཡོད་དུས་མིན་དེ་འདི་ང་རང་པར་སོ་ནལ་རེད། ད་རེབ་པར་དུ་ཡོད་དུས་ཨ་ནི་ཁྱོད་ཀྱི་གཞས་ད་རེབ་བཏང་གོ་ད་བཏང་གོ་བཏང་གོ་རེད། ཨ་ནི་ཁྱོད་ཀྱི་ལཱསི་ད་ལཱསི་ཚིག་དེ་རེད། ག་དུས་རའི་མིང་ཁྱོད་རང་ཚོ་མདུན་ན་རྒྱབ་ག་རེ་ན་བྱས་ཡོད་ར། ཡིན་ནའི་ལཱསི་ཚིག་དེ་ལ་རའི་མིང་དེ་གལ་སྲིད་མ་ཁྱེར་ན་ཡང་ཅིག་ཏག་ཏག་མ་བསྡད་ན་ང་ཅིག་བྲོ་བ་ཅིག་མིན་ད། ང་འོ་འདི་མི་དེ་ཡིན་པ། ཁ་ཤས་ལ་ཡང་འགྲིག་གོ་ར་ད། རའི་མིང་མེད་ན་ཡང་ང་ཡིན་ན་རའི་མིང་དེ་ཏག་ཏག་ལ་ཧིཊ་ཆེ་བ་ད་རའི་མིང་དེ་ཡོད། ཨ་ནི་འོ་འདི་གཞས་དེ་ནང་ལ་ཧིཊ་ཚང་མ་ཏག་ཏག་བྱེད་ཀྱི་འདུག་ཡ། རའི་མིང་ཚང་མ་ཧིཊ་བྱེད་ཀྱི་འདུག་ཨ་ནི་ཁ་ལོ་རེད། ལི་རིགས་པའི་དོན་དག་འདུག་ད། ལི་རིགས་དེབ་དེ་ད་ངས་འདི་ངས་མིན་ན་ཁྱོད་ཚོ་བི་ཌིའོ་རྙིང་ངས་བི་ཌིའོ་རྙིང་པ་ལྟ་མཁན་ཡོད་ན་ཁྱོད་ཚང་མ་ཧ་གོ་ད། ང་ལི་རིགས་དེབ་དེ་བྲིས་མཁན་འདུག་ཡ། རེབ་གི་དོན་དག་ལི་རིགས་ག་རེ་ད་ར་ལང་ཆ་ལང་བྲིས་བཞག་མཁན་ད་ང་དགའ་བོ་ཁྱོན་ནས་མེད་ཡ། ཨ་ནི་ལི་རིགས་གཞས་དང་འབྲེལ་བ་ཡོད་རྒྱུ་བི་ཌིའོ་དང་འབྲེལ་བ་ཡོད་རྒྱུ་ག་རེ་ཡིན་ནའི། So big ups man, big check up, big shout out. ཨ་ནི་ཁྱོད་རང་ཚོས་མིན་ད་གལ་སྲིད་བི་ཌིའོ་དེ་མཐོང་མེད་པ་ཡིན་ན་ཁོ་རང་གི་བི་ཌིའོ་དེ་ལ་ད་གཞས་དེ་ཉན་མེད་པ་ཡིན་ན། ཁ་ཐུག་ད་ལྟ་རང་འགྲོ་ནས་བ་ལ་ངས་ལིང་ཌི་སི་ཀྲིབ་ཤན་ལ་ལིང་སྤྲད་བཞག་ར། ཁྱོད་རང་ཚོ་ཉན་རོགས་བྱེད། ཨ་ནི་ངའི་བི་ཌིའོ་འདི་སྣང་བ་འགྲོ་བས་ན་ལའིཀ་ཀོ་མེན་ཊི་ཤེར་ཚང་མ་བྱེད་རོགས་བྱེད། ཨོ་ཁེ། ཁྱོད་རང་བསམ་ཚུལ་ག་རེ་ཡོད་མེད་གང་ཟག་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ལོ། ཨ་ནི་འདི་སྒང་ལ་ལ་དྭགས་ཊི་ཀར་གཏོང་འོས་མེད་ཀོ་མེན་ཊི་ནང་བྲིས་རོགས་བྱེད། Okay, that's it guys, see you in the next one. ཨ་ནི་take care, peace out.